ཁེ། ཨ་ནི་ངེད་ཀྱི་ཡུ་ཊུབ་གཟིགས་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་ཡ། བཀྲ་ཤིས་བདེ་ལེགས་ལབ་ཡིན། ད་ཞོགས་པ་བདེ་ལེགས་ལབ་ན། ད་ཞོགས་པ་ཞོགས་ཀ་མ་རེད་ཤག་གུར་དང་འདི་ཚོ་ཚང་མ་ཡ་བསྡུས་ཚང་མ་བྱས་ཚར་ཡིན། ད་དེ་རྐུབ་ཅོག་ཙེ་གཅིག་པོ་ལྷག་ཤག་ཉི་མ་ལགས་ང་ཚོ་ཧའི་ཀིང་བྱེད་ག་ལ་ས་ཆ། ད་འདི་ནས་ཆུ་ཚོད་2་ཕྱེད་པ་ཞིག་འདུག་འོ་འདི་ས་ཆ་དེ་ལ་ཨ་ནི་འགྲོ་ཡ་ཡིན། ས་ཆ་དེ་མིང་འདི་ངས་རྗེས་ལ་ཁྱེད་རང་ཚོ་ལ་ལབ་གོ། ཀེམ་པིང་ཅ་ལག་ཚང་མ་ཨོཕ་རོ་མེན་བྱས་ཚང་མ་བསྡུས་ཚར་ཡིན། ད་འོ་ཉིན་དེ་རིང་འདི་རི་འདི་སྒང་ལ་ཡ་འགྲོ་ཡིན། ད་ད་དེ་སའིལ་བང་འདུག་སའིལ་བང་འདི་སྒང་འདི་གི་ལིན་འདི་སྒང་ཞོན་ཡ་ཕྱེད་ཀ་འདུག་འགྲོ། ཨ་འདི་ནས་ཡང་རྒྱུ་ཕ་གའི་རི་མཐོ་བོ་ཞིག་འདུག་ད་ལྟ་ཀོལ་དི་བེ་སཱད་ལབ་དེ་ཕལ་ཆེར་འདི་འགྲོ་ཐུབ་ཀྱི་ཡོད་མ་རེད། ག་ཞིག་ལབ་ན་ང་ཚོ་དགོང་དག་ཕར་ལོག་དགོས་རེད་བ། ཨ་འདི་འདི་ནང་ཞོན་འགྲོ་ཡ་ཡིན། ཨོ་ཡ་ད་ང་ཚོ་འདི་ནས་འཛུལ་འགྲོ་ཡ་ཡིན་ད། དེ་སའིལ་བང་ལ་འགྲོ་གི་ཡོད། ད་ང་ལ་ཨོ་སི་འདུག་ངའི་སྐྱེ་དམན་སྙིང་རྗེ་འདི་ཞེད་ཤག་ཁོ་དངངས་སྐྲག་འདྲ་བོ་བྱེད། ཨ་ཙི། ཨ་ནི་ད་ང་གཉིས་ད་ལྟ་འདི་ནས་ཡར་འགྲོ་གི་ཡོད། འདི་ལྟ་ད་སའིལ་བང་ནང་ནས་ཀིམ་ད་ཧ་བོ་ཞིག་འདུག་ད་ས་ཆ། འདི་ཞེད་སྣང་ཚ་བོ་རུ་ཞིག་འདུག་ཨོ་ཡ་འདི། འདི་བ་ཕྱུགས་དེ། སེམས་ཅན། བོང་གུ་རེད་ཤག་བ་ཕྱུགས་ཕ་གི་དང་། སའིལ་བང་འདི་ནས་མར་བབས་ཚར་ཡིན། འདི་ནས་ད་འདི་ནས་ཡར་འགྲོ་ཡ་རེད། ལ་བེ་སེད་ལ། ལ་བེ་སེད་ལ་འདུག་ར། འདི་ང་ཚོ་གཅིག་བྱས་ན་མར་འགྲོ་དུས་འདི་ལྕགས་ཐག་འདི་བཏང་ཡ་ཡིན་ད། སའི་ཀལ་འདི་བཏང་འགྲོ་ཡ་ཡིན། ཨ་ནི་ཞག་རྩི་ཚོར་བ་ག་འདྲ་འདུག་ཚོར་བ་སྐྱིད་པོ་ཞེ་དྲག་འདུག་ཨ་ནི་ཞག་རྩི་ད་དེ་རིང་ཉི་མ་གསུམ་པ་དེ་ད་ང་ཚོ་ཉི་མ་ལ་སེ་ད་ང་ཚོ་ག་པར་འགྲོ་ཡ་རེད། ལ་བེ་སེད། བ་སེད་བ་སེད་ད། འདི་བེ་སེད་མ་རེད། ཡར་རྩེ་ག་ཡིན་ས་ར། ཨ་ནི་ཏིས་ཨོ་སི་མཐོ་བོ་རེད་ཤག་མཐོ་བོ་བྱས་ང་ཚོ་རི་སྒང་བྱས་ཏིས་ཁོང་ཚོ་གི་ལ་སྟངས་དེ་ལྟ་ན། མི་ཊར་2700་ཙམ་རེད་ཤག་བསམ་སོང་། ཀེམ་པིང་གོམ་པ་རྒྱག་དགོས་ཡ་ཏིས་མཁྲེགས་པོ་ཡོད་ལ་ས། མཐོ་དམན་ཡོད་ར། ཡ་དཀའ་ལས་ཁག་པོ་ཤོད། 2700་ཙམ་རེད་ཤག་མཐོ་དམན། ཡ་ཡ། གངས་ལ་སླེབས་ན་ཉེན་ཁ་ཆེན་པོ་ཡོད་རེད་ས། གལ་སྲིད་མགོ་ཡུ་འཁོར་མཁན་འདྲ་ཡིན་ན་འགྲོ་ཡ་ཡོད་མ་རེད། དཔེ་གཏིང་ཟབ་པོ་ཡོད་རེད། ད་ལྟ་ང་གཉིས་དེ་ནང་ག་ད་25%་ཡར་འཛེགས་ཚར་སོང་། ད་དེ་ནས་ཡར་གངས་རྩ་གཡང་ལ་ནས་ཡར་བྲག་སྒང་ལ་ཡར་འཛེགས་འགྲོ་ཡ་རེད་ཤག་ལམ་ཁ་དེ་ཆུང་ཆུང་ཞིག་མ་ཞིག་མི་འདུག་ང་གཉིས་དེ་ནས་ཡར་ཕྱེད་ཀ་སླེབས་སོང་། དེ་ཡར་འགྲོ་གི་འདུག་ལྷ་མོ་ཚེ་རིང་དེ་ནས་ཡར་འགྲོ་གི་འདུག་ཨ་ནི་ད་ལྟ་ང་གཉིས་ཡ་གི་རི་རྩེ་དེ་ཕ་གི་འདུག་ཕ་གི་རྩེ་དེ་ལ་འགྲོ་ཡ་རེད་ད། ཨོ་ཡ། འགྲོ་དང་འགྲོ་བཞིན་པ་ཡིན་ར་ད་དེ། མེ་ཏོག་སྙིང་རྗེ་མོ་སིན་སྙིང་རྗེ་མོ་ད། ཝ། ད་ང་གཉིས་རི་རྩེ་རྩེ་སླེབས་སོང་ད། རྩེ་སླེབས་སོང་ད། དེ་ནས་ད་དེ་གནམ་གྲུ་ད་གནམ་གྲུ་འགྲམ་འགྲམ་དེ་ནས་འགྲོ་གི་འདུག་ཨོ་ཡ་ད་དེ་ནས་ང་ཚོ་ཡ་གི་མ་ནི་ཡར་སླེབས་རེད་ད། ཨོ་ཡ་ཡ། ཨོ་ད་དེ་སྒང་སླེབས་ན་དེ་དངངས་སྐྲག་འདུག་དེ་ལམ་ཁ་དེ་དཔེ་ཞེད་སྣང་ཚ་པོ་འདུག་དེ་ནས་ང་འགྲོ་ཐུབ་མ་སོང་། ཕར་འགྲོ་ཡ་ལ་འགྲོ་ཐུབ་མ་སོང་། ང་དེ་ནས་མར་རང་འཇགས་ལོག་འགྲོ་ཡིན་ང་། ཨོ། ཡ། ཨོ་ཡ་ད་ང་ཚོ་རི་སྒང་ཡར་འཛེགས་ཚར་ནས་ད་མར་ལོག་འགྲོ་གི་ཡོད། ད་མར་ལོག་འགྲོ་གི་ཡོད། ད་མར་ལོག་འགྲོ་གི་ཡོད། ད་རེད། མ་རེད་མ་རེད། རི་རྩེ་ནས་ད་མར་ལོག་འགྲོ་གི་ཡོད། ད་ང་གཉིས་ཆུ་ཚོད་2་ལྷག་གོམ་པ་རྒྱག་འགྲོ་ཡིན་ད། ཨོ་ཡ་ད་ང་གཉིས་འདི་ནས་མར་སའི་ཀལ་བཏང་འགྲོ་ཡ་རེད་ད། ལྕགས་ར་བཏང་། ཨོ་ཡ། ད་ང་ཚོ་ནས་ཁྱིམ་ཡོང་ཉིན་ཉིན་དེ། ད་རི་ཡི་གེ་རི་རྩེ་ད་སླེབས་སོང་། འདི་ནས་ཕར་ཕྱོགས་ངོ་འགྲོ་མེད། ཁ་ཅིག་ལ་ཡང་ཉིན་དུས་ཚོད་དང་དེ་ཏག་ཏག་འདང་གི་མི་འདུག་ཨ་ས་ཆེ་ཙུ་མ་ལེ། རི་རྩེ་སླེབས་རོགས། ང་ཏིས་པ་ནིག་ཆགས་སོང་། ཏིས་ལག་ག་དེ་ཏིས་ཏིས་ཆེ་ནས་རི་འགྲོ་ཆེ་སོང་། གང་ནས་མ་བྲག་ནས་མ་འདི་གི་ཨམ་ར་སྐྱེས་སོང་། ཨ་ནི་ངས་མ་ཁྲིད་ལེ་བ་ད་ལོག་འགྲོ་ལེ། རི་རྩེ་ནས་མ་ཕར་ཕྱོགས་ངོ་ཡང་གི་ཆུ་ཚོད་1་ལྷག་སུ་འགྲོ་འདུག་འགྲོ་མེད། ཨ་ནི་ང་གཉིས་འདི་ནས་མ་བྱས། ལམ་ཁ་ཆེ་བ་རང་ཅག་མར་ལོག་ལེ། འདི་ནས་དེ་ཕ་གི་ལམ་ཁ་ཆེ་བ་ནས་སའི་ཀལ་བཏང་ནས་དོ། སའི་ཀལ་ཅིག་མི་བསྟན་བྱས་རོ། ང་ཚོ་དེ་ལེ་ད་ང་ཚོ་ལ་སི་ཊོབ་དེ་ལ་ཧྥོ་ལི་སླེབས་སོང་། ཨ་ནི་ད་དེ་རིང་གི་ཉི་མ་གཉིས་པ་གི་བི་ལོག་དེ་ཨ་ནི་དེ་རིང་ད་ང་ཚོ་དེ་སླེབས་ཚར་རེད། ད་ས་ཆ་དེ་ལ་ཧྥོ་ལི་ལ་དེ་དེ་མེན་ང་ཚོ་ད་ལྟ་ཀེམ་པིང་བྱེད་ས་དེ་རོ། ཨོ་ཡ། ཉི་མ་གསུམ་པ་དེ་རེད་ད། སོ་རི། ཨོ་ཡ། ད་ང་ཚོ་ལོག་འགྲོ་ཡིན། ད་དེ་ནས་མ་བྱས་ཕ་གི་མོ་ཊ་པར་ཀིང་བྱས་བཞག་ཡོད། ཨ་ནི་པར་ཀིང་བྱས་ཡོད། ད་ང་ཚོ་ག་ལེ་ཕྱིན་ལོག་འགྲོ་ཡིན། ད་དེ་ཨའི་སི་ཀྲིམ་ཅིག་ཟ་རོ། ཨའི་སི་ཀྲིམ་ཟ་ཚར། ང་ཚོ་ལོག་འགྲོ་ཡིན། དེ་རིང་ང་ཚོ་ད་ཀེམ་པིང་། ད་དེ་རིང་ཀེམ་པིང་ཉི་མ་བཞི་པ་ཉི་མ་གསུམ་པ་ལ་སི་ཊི་དེ་རེད། ད་ང་ཚོ་ཚང་མ་ཚར་ཚར་སོང་། ད་ང་ཚོ་དེ་ནས་ཕར་ནང་ལ་རང་ཅག་ཕར་བན་ལ་ལོག་འགྲོ་ཡིན།